ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་བི་ཌི་ཡོ་འདི་གློག་བརྙན་འདི་བཟོ་ཡ་རྒྱུ་མཚན་གང་ཡིན་ལབ་དུས་སྐབས་སུ། ང་ཚོ་མཚམས་མཚམས་ཡུ་ཊུབ་ལ་བོད་དོན་སྐོར་ལ་དང་སི་པེ་ཤ་ལི་རྒྱལ་བ་རིན་པོ་ཆེ་སྐོར་ལ་ཚིག་ནག་པོ་འདི་བེད་སྤྱོད་བཏང་གནང་གི་འདུག་ཁ་ཤས་ཀྱིས། ཨ་ནི་བི་ཌི་ཡོ་བཟོ་དུས་སྐབས་སུ་ང་རང་ཚོ་གི་བི་ཌི་ཡོ་འདི་མཐོང་བ་དང་ང་རང་ཚོ་གི་ཌིས་ལའིཀ་ནས་གནང་གི་འདུག་ད་ད་ལྟ་འདི་གཟིགས་པ་ན་འདི་བི་ཌི་ཡོ་ལ་417 ཌིས་ལའིཀ་ཡོད། 417 ཌིས་ལའིཀ་འདི་ག་ལ་ངེད་ཀྱིས་མནན་པ་ན་418ཆགས་སོང་། 418ཆགས་དུས་སྐབས་སུ་ཌིས་ལའིཀ་འདི་ག་དུས་མ་མནན་རོགས་གནང་། རི་ཀུ་ཨེ་སི་ཊི། Small request. ཌིས་ལའིཀ་ག་ཅི་ནས་མ་མནན་ལབ་དུས་སྐབས་སུ་ཌིས་ལའིཀ་མནན་པ་ན་ཁོ་རང་ཚོ་ལ་པོ་ཡིན་ཊི་རག་གོ། Right? So ང་ད་ལྟ་ཌིས་ལའིཀ་འདི་རི་མུབ་བྱས་ཡིན། Never ever press dislike button. Especially རྒྱལ་བ་རིན་པོ་ཆེ་གི་སྐོར་ལ་དང་ང་ཚོ་བོད་དོན་སྐོར་ལ་ཅིག་ཀོན་ཊེན་ཊི་སྡུག་ཅག་འདི་བྲིས་ཡོད་ན། Never ever press dislike button. ག་ཅི་ལབ་ཡོད་ལབ་དུས་སྐབས་སུ་ར། We can do better than dislike button. Dislike button མ་མནན་ཡ་གི་མནན་ཡ་ནི་མང་ང་ང་རང་ཚོས་ག་རེ་བྱེད་ཐུབ་རེད་ལབ་དུས་སྐབས་སུ། ད་ད་ལྟ་འདི་བི་ཌི་ཡོ་འདི་ཕོན་ནས་གཟིགས་གནང་གི་ཡོད་ན་ར། ད་ད་ལྟ་ང་འདི་བི་ཌི་ཡོ་འདི་པི་ལེ་བྱེད་ཀྱི་ཡོད་ད་ངའི་ཕོན་ནས། पूरी दुनिया भर के देशों में जो है उन्होंने अंग्रेजों के खिलाफ समर्थन जुटाया, उसके खिलाफ जो है एक सेना तैयार की, लेकिन दलाई लामा པོ་སི་ཊི་བྱེད་པ་དང་རའིཊ་ཊོབ་ལ་ཐི་རི་ཌོཊ་ལེན་གི། ཐི་རི་ཌོཊ་ལེན་པ་དང་། ཨོབ་ཤན་སླེབས་ཀྱི། ཀོ་ལི་ཊི་ཁེབ་ཤན་རི་པོར་ཊི། རི་པོར་ཊི་མནན་གནང་། རི་པོར་ཊི་མནན་པ་དང་ང་རང་ཚོ་ལ་འདི་ཨོབ་ཤན་སླེབས་ཀྱི། Sexual content, violent, hateful or abuse content. Of course, it's hateful or abuse content. འདི་མནན་གནང་གསུམ་པ་དེ། ཨ་ནི་རི་པོར་ཊི། This is the best way to fight against the video. ར་ག་ཅི་ལབ་འདུག་ང་རང་ཚོ་བི་ཌི་ཡོ་ལ་ཌིས་ལའིཀ་བ་ཊན་མནན་དུས་སྐབས་སུ། It's not gonna work. བི་ཌི་ཡོ་འདི་ཕ་གི་རང་བསྡད་ཀྱི་རེད། ད་དུང་བི་ཌི་ཡོ་འདི་ཁྱབ་བསྒྲགས་མང་ང་འགྲོ་གི་རེད། ཤུགས་ཆེ་འགྲོ་གི་རེད། སོ་བི་ཌི་ཡོ་འདི་ལ་ཕའིཊ་བྱས་ན་ང་ཚོ་གིས་རི་པོར་ཊི་བྱེད་དགོས་རེད། སོ་འགོ་ནས་གཅིག་ཡིན་ད་ར། ད་བི་ཌི་ཡོ་འདི་ས་པོ་སི་ང་ཚོ་ཡུ་ཊུབ་བི་ཌི་ཡོ་འདི་ད་མི་མང་མང་ཆེ་གིས་ཁ་པར་ནས་ལྟ་གི་རེད། ཁ་པར་ནས་ལྟ་དུས་སྐབས་སུ་ད་ཨོབ་ཤན་འདི་ག་འདྲ་སླེབས་དགོས་ལབ་ན་བི་ཌི་ཡོ་འདི་པོ་སི་ཊི་བྱེད་ན། པོ་སི་ཊི་བྱེད་པ་ད་ཨོབ་ཤན་འདི་སླེབས་ཀྱི་རེད། Right top button, three dots, report, hateful or abuse content, press report, report. This is the best way. ཚང་མ་ལ་རི་ཀུ་ཨེ་སི་ཡོད། བོད་པ་ཡུ་ཊུབ་པར་སོ་ཤལ་མི་ཌི་ཡ་ཡུ་སི་བྱེད་མཁན་ཚང་མ་ལ་རི་ཀུ་ཨེ་སི་ཡོད། འདི་མི་མང་ཚོ་ལ་ལབ་རོགས་གནང་། བི་ཌི་ཡོ་འདི་ག་འདྲས་བྱས་ནས་ང་ཚོ་གིས་ཕའིཊ་བྱེད་དགོས་རེད་ལབ་ནས། Don't press dislike button. ང་རང་ཚོ་སྙིང་རྗེ་མི་ལོ་རྒན་པ་མང་ཆེ་ཁོ་རང་ཚོ་གིས་ལམ་སང་ཅིག་ལ་སྣང་བ་མ་འགྲོ་མཐོང་བ་ནས་ན། སི་པེ་ཤ་ལི་རྒྱལ་བ་རིན་པོ་ཆེ་ལ་སྣང་བ་མ་འགྲོ་མཐོང་བ་ན་ཌིས་ལའིཀ་མནན་བཞག་གི་འདུག་བ་ཊན། Please never ever do that. ང་རང་ཚོ་ཡང་གར་ཇེ་ནེ་རེ་ཤན་ད་ལྟ་ངས་རི་ཀུ་ཨེ་སི་བྱས་པ་ནང་བཞིན་རེད། ཡུ་ཊུབ་པར་དང་སོ་ཤལ་མི་ཌི་ཡ་ཡུ་སི་བྱེད་མཁན་ཁོ་རང་ཚོ་གིས་ཨེ་ཇུ་ཀེཊ་བྱེད་ན་ར། མི་ལོ་རྒན་པ་འདི་ཚོ་ལ་ག་འདྲ་བྱས་ནས་བི་ཌི་ཡོ་འདི་ལ་འདི་བྱེད་དགོས་རེད་ལབ་ནས། རི་པོར་ཊི་བྱེད་དགོས་རེད། ལགས་སོ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་བི་ཌི་ཡོ་འདི་གཟིགས་པ། ཨ་ནི་བོད་རྒྱལ་ལོ། Free Tibet. ཨ་ནི་Long live His Holiness 14 Dalai Lama.